ཧེ་ལོ་ཧེ་ལོ། ཤ་རུས་དུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ། འཛམ་གླིང་ས་ཕྱོགས་ཡུལ་གྲུ་གང་ལ་ག་ས་ག་ལ་བཞུགས་མཁན་ཚང་མ་ལ་ཡ། ཨ་ནི་སྔ་དགོང་དུས་གསུམ་བདེ་ལེགས་ཞུ་ཡ་ཡིན། གུས་པ་བསོད་ནམས་ཊོ་རོན་ཊོ་ནས། ད་དང་པོ་དེ་ལ་ཡ། རྣམ་པ་ཚོ་ཁ་སང་ངེད་ཀྱིས་ད། འཛམ་བུ་གླིང་གི་ནང་ལ་གནས་སྟངས་འགྲོ་བཞིན་པའི་གི་ད་ལྟའི་གི་འཛམ་བུ་གླིང་གི་ནང་ལ་དཔལ་འབྱོར་དཀའ་ངལ། དམག་གི་དཀའ་ངལ། ཨ་ནི་ད་ག་ནང་ད་ང་རང་ཚོ་གི་ད་ལུང་པ་ག་བ་ཡིན་ན་བདེ་འཇགས་ཞེ་དྲག་མེད་པ་གི་དཀའ་ངལ་ཅིག་གི་གནས་སྟངས་སྒང་ལ་ཞུས་ཡིན་རེད་བ། ད་འདིའི་སྒང་ལ་མཆན་ཁ་ཤས་ཅིག་ད་ལན་རྒྱག་ན་བསམ་སོང་ར། ད་མང་ཆེ་སྤྱི་བཏང་གི་ངས་དུས་རྒྱུན་དྲི་བ་དྲིས་ལན་འདི་ཚོ་མཆན་འདི་གས་ད་འདི་ནང་ལ་མང་ཆེ་ཅིག་རྒྱབ་ལོག་ཡས་དེ་འདྲ་མི་འདུག་ང་རང་གི་བསམ་བློ་བཏང་སྟངས་བྱས་པ་ཡིན་ན་འདི་གི་སློབ་སྦྱོང་རག་ཡ་དང་གཞན་པ་ལ་ཡ་ཕན་ཐོགས་ཡ་དེ་འདྲ་རེད་མི་འདུག་ར། འདི་གི་ངས་རྒྱག་གི་མེད་ར། འདི་ནང་ནས་གནད་འགག་ཁ་ཤས་ཅིག་གི་དངོས་གནས་ཁོ་རང་དྲི་བ་བཏང་ཡ་དེ་འདིའི་གི་ནང་ལ་ངེད་ཀྱི་བཤད་བཞག་གི་བརྒྱུད་རིམ་གྱི་ནང་ལ་ཨ་ནི་དྲི་བ་དེ་འདྲ་དོགས་འདྲི་དེ་འདྲ་འདུག་བ། ད་འདི་ཚོ་དངོས་འབྲེལ་ཁོ་རང་ནི་ཕར་ལན་ཡག་པོ་རྒྱག་ཡོད། ཁ་ཤས་ལ་ངས་ད་འདོད་པ་གཏིང་རིང་རུ་ཡ་མ་སྒེར་གྱི་མེ་སེ་ཇི་ནང་ལ་གང་ཡིན་ཟེར་ན་མཆན་ཁོ་རང་ལ་བྲིས་ན་དུས་ཚོད་མི་འདུག་དུས་ཚོད་རྫོགས་རུ་འདུག་ཨ་ནི་དུས་ཚོད་འདང་གི་མི་འདུག་བ། དེ་ནི་ཌའི་རེག་DM་བྱས། ཌའི་རེག་མེ་སེ་ཇི་ནང་བཏང་བྱས། ཨ་ནི་ཁོ་རང་དོགས་འདྲི་ག་རེ་ཡོད་ན་ངས་ཀྱིས་ཨ་ནི་གསལ་བཤད་བྱེད་ཀྱི་ཡོད། དེ་འདྲས་ཀྱི་ཡག་པོ་ཡོང་གི་འདུག་ར། འོ་དེ་འདྲས་ཅིག་རེད། ད་རེ་གཉིས་དེ་འདྲས་འདུག་བ། དེ་འདྲ་ད་མིང་དེ་ཚོ་ལབ་ཀྱི་མེད་ར། གཅིག་གིས་ག་རེ་བྲིས་འདུག་ལབ་ན། ཁྱོད་མ་བི་མ་ཤེས། ད་མཆན་འདི་གི་ནང་ཁྱེད་རང་ཚོ་མཆན་ལྟ་ད་མཐོང་གི་རེད་བ། ད་ལྟ་ངས་ཀྱི་ད་ལྟ་ཁ་སང་གི་བརྙན་འདི་ནང་ཧྥ་རན་སི་ལ་ད་དབྱིན་ཇི་ནང་བྲིས་སྟངས་ལྟ་ན་རེད་བ། ཨ་ནི་fake information ཨ་ནི་having difficult eating བྲིས་ཤག་རེད་བ། ད་འདི་ག་ལབ་དགོས་རེད་ལབ་ན། ཁ་ལག་ཟ་ཐུབ་ཀྱི་མེད་པ་ལབ་དགོས་རེད་བ། དབྱིན་ཇི་ནང་ལ། ཡིན་ཡང་ཁོ་ཡི་གི་བྲིས་ཡས་འདི་འདི་རེད་ཤག་ད་ག་འདྲ་དབྱིན་ཇི་ནང་ལ་བྲིས་སྟངས་ལྟ་བ་ཡིན་ན་དྲི་བ་འདི་ག་རེ་ལབ་ཀྱི་འདུག་ལབ་ན། ཁ་ལག་ཟ་ཡ་ལ་སོ་མེད་པ་འདྲ་བོ་བྱེད་རོགས། ཁ་ལག་ཟ་ཐུབ་ཀྱི་ཡོད་མ་རེད་པས་ལབ་ཡ་བྱེད་རོགས། འོ་འདི་འདྲ་བྲིས་ཤག་རོགས། ཡིན་ཡང་འདི་མ་ཁོ་རང་གི་བྲིས་སྟངས་འདི་འདི་ཡིན་ས་རེད། ཡིན་ཡང་ཧྥ་རན་སི་ལ་ཁ་ལག་ཟ་ཡ་མི་འདུག་ལབ་ནས་ཁྱོད་མ་ཧྥ་རན་སི་མ་རེད་ད་དགོངས་དག་ཡུ་རོབ་ད་ཁོ་ཧྥ་རན་སི་ལ་བསྡད་ཀྱི་ཡོད་ས་རེད། ངས་འདུག་སེ་ལྟ་དུས་སྒང་ལ་ད་ངའི་ཁ་ནས་དོན་གྱི་འདུག་མང་པོ་ཧྥ་རན་སི་ལ་བསྡད་ཀྱི་ཡོད་ས་རེད། European country ལ་ཨ་ནི་ཟ་ཐུབ་ཀྱི་ཡོད་མ་རེད་ཟེར་བ། ད་སོ་མེད་པ་འདྲ་བོ་ལབ་ཀྱི་ཡོད་རེད། ད་ངེད་ཀྱིས་ཁོ་རང་གི་ད་ངས་འདུག་ལྟ་ཡིན་འདུག་གོ་བ་འདི་ག་རེ་རེད་འདུག་ལབ་ན། ངེད་ཀྱིས་ཁ་སང་ག་རེ་ལབ་ཡོད་ལབ་ན། ད་ལྟ་ཡུ་རོབ་ཀྱི་ནང་ལ་དཔལ་འབྱོར་དོ་ཕོག་འདི་འཛམ་བུ་གླིང་ནང་ཆགས་ཡོད་རེད་བ། ད་དམིགས་བསལ་གྱི་ཡུ་རོ་པིན་ཀན་ཊི་རི་འདི་གི་ནང་ལ་ཨ་ནི་བཟའ་བཅའི་རིགས་འདི་ཚོ་ཨིན་ཕི་ལེ་ཤན་འདི་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་ང་ཚོས་མིག་མཐོང་གི་ཡོད་རེད། ང་ཚོ་མི་ཆ་ང་ཆུང་ངུ་གི་ཞེ་དྲག་ཅིག་ཕྱུག་པོ་དང་སྤྲང་པོ་ལབ་ཡ་འདི་རྒྱལ་ཁབ་ཀྱི་ཕྱུག་པོ་སྤྲང་པོ་དེ་GDP་ག་ལྟ་གི་ཡོད་རེད། ང་ཚོས་ཀྱི་ཉོ་ཆ་རྒྱག་ག་འགྲོ་དུས་བཟའ་བཅའ་ཉོ་དུས་ཌོ་ལར་ཡང་ན་ཡུ་རོ་སྒོར་མོ་100 200 300་གི་ཉོ་གི་ཡོད་རེད་བ། འདི་ལ་ཁྱད་པར་གང་ཡང་འགྲོ་གི་མ་རེད། སྒོར་མོ་40་མ་གཏོགས་འགྲོ་གི་མ་རེད། བརྒྱ་ཆ་30 40་འཕར་ཡོད་རེད་ད་ལྟ། ལབ་ན། རྒྱལ་ཁབ་གཅིག་ལ་འདི་གམ་འཕར་སོང་ན་རྒྱལ་ཁབ་ཀྱི་པེ་ཤ་འདི་ཨ་ལོ་རྒྱག་ན་ག་ཚོད་ཆགས་ཀྱི་འདུག་དཔེར་ན་100000་ལ་རོ། 101000་དང་ཁྲི་བཞི་ཆགས་ཀྱི་ཡོད་རེད་ད། བརྒྱ་ཆ་40་ལབ་ན་རོ། ཕྱེད་ཀ་མན་འཕར་རོ། ཁྱེད་རང་སྒོར་མོ་100 200་འགྲོ་སོང་བཏང་རྒྱུ་འདི་ལ་ཁྱད་པར་མ་འགྲོ་ན་འོ་ཁྱད་པར་འགྲོ་གི་མི་འདུག་ལབ་ན་འདི་འགྲིག་གི་ཡོད་མ་རེད་ད། ང་ཚོ་རྒྱལ་ཁབ་ཀྱི་GDP་གཞི་བཟུང་འགྲོ་གི་ཡོད་རེད་བ། པེ་ཤག་གི་རྩ་ཆེ་ཆུང་། འོ་འདི་རེད། རེད་བ། ཨ་ནི་ང་ཚོ་ལ་ཟ་ཡ་འཐུང་ཡ་འདུག་ས་ཁོས་གི་རེད་བ། ཁྱོད་མ་བི་མ་ཤེས་ས་ཡུ་རོབ་ལ། ད་ཁོ་ཡུ་རོབ་བསྡད་ཀྱི་ཡོད་ས་རེད་བ། ཡུ་རོབ་ཧྥ་རན་སི་ད་ག་བ་ཡིན་གཅིག་བསྡད་ཀྱི་ཡོད་ས་རེད། དེ་ངས་ཟ་ཡ་འཐུང་ཡ་དཀའ་ངལ་འཕྲད་འདུག་རེད་ལབ་དུས་ཁོ་རླུང་ལངས་ནས་ཁོ་དེ་ཡུ་རོབ་བསྡད་ཀྱི་ཡོད་ས་རེད་བ། ད་དེ་འདྲས་ང་ཚོ་སེམས་པ་སྤུ་སུ་དོག་པོ་དེ་འདྲས་རེད་ང་ཚོ། དེ་གཅིག་བྱས། དེ་ནི་ངེད་ཀྱིས་ག་རེ་ལབ་ཡིན་ལབ་ན། ར་ཤི་ཡ་འདི་ད་ལྟ་འཛམ་བུ་གླིང་གི་ནང་གནས་སྟངས་དཔལ་འབྱོར་གྱི་ཐོག་ནས་GDP་གི་ཐོག་ནས་ད་ལྟ་ད་ང་རང་ཚོ་རྒྱལ་ཁབ་ཕྱུག་ལོས་འདི་GDP་སྒང་ལ་འགྲོ་གི་ཡོད་རེད་བ། ད་ལྟའི་གི་དཔལ་འབྱོར་གྱི་གནས་སྟངས་འདི་རྒྱ་ནག་གི་GDP་གཅིག་གི་ལྷག་ད་ལྟ་ར་ཤི་ཡའི་པེ་ཤག་དཔལ་འབྱོར་བཟོས་རེད། ད་ལྟ་བསྐྲུན་རེད། ད་དུས་དམག་གི་སྐབས་ལ། དེ་ག་གི་དཔལ་འབྱོར་ཡག་པོ་ཆགས་འདུག་འདི་བཤད་རེད་ངས། ད་ ད་མི་གཅིག་གིས་ག་རེ་བྲིས་འདུག་ལབ་ན་བུ་མོ་ཡིན་ན་བུ་ཡིན་ན་དེ། ཨོ་འདི་ག་རེ་བྲིས་འདུག་ལབ་ན་ད་མིང་ལབ་ཀྱི་མེད་རོ། Don't lie ཟེར་རོ། America currency is higher than Russia བྲིས་ཤག་རོ། ད་མོ་བསམ་པ་ལ་ཕྱུག་པོ་ལབ་ན་རོ། ཨ་རི་ཌོ་ལར་འདི་ར་ཤི་ཡའི་གི་ཌོ་ལར། ར་ཤི་ཡའི་གི་རུ་བལ་དང་ཨ་རི་ཌོ་ལར་གཉིས་བརྩིས་ན་ཨ་རི་ཌོ་ལར་མཐོ་བ་ཡོད་རོ། ད་མོ་འདི་བསམ་གི་ཡོད་ཟེར་རོ། ད་དཔལ་འབྱོར་ཡག་ག་འདི་པེ་ཤག་གི་ཤུགས་ཆེ་ཆུང་ཡོད་རོ། ཨ་རི་འདི་མཐོ་བ་ཡོད་འདུག་ད་ལྟ་ཨ་རི་ཡག་ག་ཡོད་རེད་བསམ་གི་འདུག་འདི་མ་རོ། GDP དང་ང་རང་ཚོ་གི་རྒྱལ་ཁབ་ཀྱི་GDP་སྒང་འགྲོ་གི་ཡོད་རེད་ཕྱུག་ལོས་འདི་རོ། ཨ་ནི་དེ་འདྲའི་ལབ་ན་ཀུ་ཝེད་འཛམ་བུ་གླིང་གི་ནང་ལ་ཕྱུག་ཤོས་ཆགས་དགོས་ཀྱི་ཡོད་རེད། འཛམ་བུ་གླིང་གི་ནང་ཕྱུག་ཤོས་ཨ་རི་བྱས། དེ་ནི་རྒྱ་ནག་བྱས་ཟེར་སླེབས་འདུག་བ། ད་ལྟ་ཀུ་ཝེད་འདི་ག་རེ་བྱས་ནས་ཨ་ནི་ཨང་ཀི་དང་པོ་སླེབས་ཡོད་མ་རེད། ཀུ་ཝེད་ཀྱི་པེ་ཤག་རྫ་དེ་ད་ཨ་རི་དེ་གས་ཀུ་ཆུ་མ་རེད་བ། དེ་ནི་དེ་རྒྱལ་ཁབ་ཕྱུག་ཤོས་ག་ཅི་ནས་ཡོད་མ་རེད། འོ་དེ་འདྲ་རེད། ད་འདི་ག་ལ་དཔེ་ཅིག་བཞག་འོང་ངས་ཡང་བསྐྱར་ཅིག་ཨ་རི་འཛམ་བུ་གླིང་གི་ནང་ཨི་ཀོ་ནོ་མི་ནམ་བར་ཝན། ལུང་པ་འཛམ་བུ་གླིང་ནང་ཕྱུག་ཤོས་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་ཅིག་ཆགས་བསྡད་རོ། ཡིན་ནའི་ཁྱེད་རང་ཚོས་ད་ལྟ་པེན་སི་ཝེ་ནི་ཡ་ད་ལྟ་སི་ཊི་རིཊ་འདིའི་མིང་ག་རེ། སྐད་གྲགས་ཆེན་པོ་འདི་འདྲ་ཁ་ཤས་ཅིག་ཡོད་རེད། སི་ཊི་རིཊ་ཌི་ཊོ་རོའིཊ་ད་ལྟ་ཁ་ཤས་ཅིག་ཡོད་རེད། དེ་ལ་རོ། ལུང་པ་སྤྲང་པོ་ཁང་པ་མེད་རྒྱུ་ཁོ་རང་གི་ཟ་ཡ་འཐུང་ཡ་མེད་རྒྱུ་འདི་འདྲ་ག་ཚད་འདུག་ཌྲག་སི་འཐུང་རིལ་བསྡད་རྒྱུ་ལམ་ཁ་ཁོ་རང་ལ་ཡོད་རེད། སི་ཊི་རིཊ་ཁོ་རང་གི་སྒང་ཚང་རེད། ད་ཕྱུག་པོ་རེད་བས་ཨ་རི་དེ་ནི། ཡང་གཅིག་གིས་འདི་བྲིས་ཤག་ད་ལྟ་ཁྱོད་རང་གིས་ར་ཤི་ཡ་དང་འདི་ཚོ་སྐོར་བཤད་ཀྱི་འདུག་འདི་བོད་པའི་སྐོར་ལ་འབྲེལ་བ་མི་འདུག་ས། ག་རེ་བྱས་ནས་བཤད་ཀྱི་ཡོད་ས། ད་འདི་ལ་ལན་ག་རེ་རྒྱག་པ་རེད་ད། རྣམ་པ་ཚོ་བསམ་བློ་བཏང་ད། ད་འདི་གི་ལན་ག་རེ་རྒྱག་པ་རེད་ད། ང་བཤད་ཆོག་གི་མ་རེད་བས། ར་ནིའུ་སི་ག་རེ་ཡིན་ནའི་བཤད་ཆོག་གི་མ་རེད། གནས་ཚུལ་མི་མང་ལ་གསལ་བཤད་སྤེལ་ཆོག་གི་མ་རེད་བས། འོ་དེ་འདྲ་ཅིག་ཞུ་ཡ་ཡིན་རོ། འོ་གཅིག་གིས་ང་ལ་ག་རེ་བྲིས་འདུག་ལབ་ན། ཁྱོད་སྐད་ཆ་ག་ལེ་ག་ལེ་ག་ཅི་ནས་བཤད་ཀྱི་ཡོད་ས། ཁྱོད་ང་ཚོ་ལ་བཀའ་བཏང་གི་ཡོད་པས། འོ་དེ་དྲི་བ་བཏང་ཞིག་ད་དབྱིན་ཇི་བྲིས་སྟངས་འདྲ་བོ་དེ་འདྲ་འདྲ་བོ་རེད་ཤག་ད་གོ་བ་འདྲ་བོ་ཅིག་རོ། འོ་དེ་འདྲ་ཅིག་བྲིས་ཤག་རོ། ད་འདི་ཚོ་སྒང་ལ་བཤད་ཀྱི་མེད་རོ། ད་ད་ག་རང་ཡིན། ཀོ་ཤན་དྲི་བ་དྲིས་ལན་འདི་སྒང་ལ་ད་ག་རང་ཡིན་རོ། རང་གི་གསལ་བཤད་རོབ་ཙམ་བྱས། ཁ་སང་འདི་སྒང་ལ་མི་ཁ་ཤས་ཀོན་ཕིའུ་སི་ལབ་ཀྱི་རོ། ད་ཅིག་གནས་སྟངས་འདི་སྒང་ལ་ང་ཚོའི་གི་སྤྱི་ཚོགས་ཀྱི་ཨ་ནི་བསམ་བློ་བཏང་སྟངས་དང་ད་ལྟ་ཕྱོགས་འདི་ག་འདྲས་ཤིག་འདུག་ལབ་ན། མི་གཅིག་འདི་ལྟ་བ་ལངས་ཕྱོགས་གཅིག་ཡིན་ན་འདི་ད་ག་རང་ཁོ་རང་ལ་གནས་དགོས་ཡ་ཡོད་འདྲ་བོ་ཅིག་བརྩི་གི་འདུག་བ། འདི་དངོས་གནས་ཁོ་རང་དཔེ་མ་སྲིད་ཀྱི་བསམ་བློ་བཏང་སྟངས་ཆུང་ཆུང་རེད། བསམ་བློ་རྒྱ་ཆེན་པོ་བཏང་དགོས་པ་རེད། མི་ག་ཚད་ཀྱི་དྲང་པོ་བདེན་པ་བཤད་མཁན་འདི་ལ་རོ་འདི་ག་ཀྱི་སྐྱོན་བརྗོད་མང་ང་ཡོད་རེད། འདི་མི་གི་ཆོས་ཉིད་རེད། མི་དགའ་གི་མ་རེད། ད་སྔོན་མ་ངེད་ཀྱི་ཊྲམ་སྒང་ལ་ཡག་པོ་མེད་པའི་སྐོར་ལ་བཤད་ཡོང་དུས་སྒང་ལ་ཊྲམ་ལ་དགའ་མཁན་འདི་འདྲས་ང་ལ་དཔེ་མ་སྲིད་སྡུག་ཅག་དེ་འདྲ་བྲིས་ཡོད། ད་ཁྱོད་གལ་ཀུ་ཤེས་ཀྱི་མི་འདུག་ཁྱོད་ག་རེ་ཊྲམ་ཁྱོད་གལ་ཀུ་མགོ་ཚོས་ཀྱི་མི་འདུག་འདི་འདྲས་བཤད། ད་ལྟ་ཡུ་རོ་པན་ཀན་ཊི་ལ་EU་དང་ནེ་ཊོ་ཊྲམ་གྱི་ཁ་སང་ད་ཝའི་རལ་ཅིག་བཟོས་ཡོད་རེད་ཡ། གནས་ཚུལ་ཉེན་ཁ་ཆེ་པོ་ཞེ་པོ་ཅིག་ཁོ་གིས་བཤད་ཡོད་རེད། ཊྲམ་གྱིས་ག་རེ་བཤད་ཡོད་རེད་ལབ་ན། ད་ལྟ་ནེ་ཊོ་གི་སྒང་ལ་བཤད་ཡོད་རེད་ཁོས་ཀྱི། ཡུ་རོ་པན་ད་ལྟ་ཡུ་རོ་པན་དང་EU་དང་ཡུ་རོ་པན་ཡུ་ནི་ཡན་དང་ནེ་ཊོ་དེ་ཚོ་ད་ལྟ་ད་ཛ་དྲག་གི་ཚོགས་འདུ་འགྲོ་བཞིན་པ་དེ་འདྲའི་ཆགས་བསྡད་ཡོད་རེད། ད་ལྟ་གནས་སྟངས་དེ་འདྲ་རེད་བ། ཌོ་ནལ་ཊྲམ་གྱི་ཆེད་དུ། ཌོ་ནལ་ཊྲམ་གྱིས་ག་རེ་ལབ་ཡོད་རེད། ནེ་ཊོ་གི་ནང་ལོགས་ལ་ད་ལྟ་ནེ་ཊོ་གི་ནང་ལ་ད་རྒྱལ་ཁབ་ག་ཚོད་ཡོད་རེད་བ། ཨེ་ལའི་སི་ལབ་ར། ཨ་རི་གི་མཉམ་དུ་ལ་རྒྱལ་ཁབ་ད་མཐུན་འབྲེལ་ལབ་ར། མཐུན་འབྲེལ་རྒྱལ་ཁབ། རོགས་པ་བྱེད་མཁན། དམག་རྒྱག་དམག་ཤོར་སོང་ན་གཅིག་གིས་གཅིག་རོགས་པ་བྱེད་མཁན། འོ་འདི་ད་མཐུན་གྲོགས་གཅིག་གི་རྒྱལ་ཁབ་ཀྱི་ནང་ལོགས་ལ། ཨ་ནི་ལུང་པ་གཅིག་ལ་དམག་ཤོར་བ་ཡིན་ན་ཁྱོད་རོགས་པ་བྱེད་ཀྱི་ཡིན་པས་ལབ་ན། ང་རང་ཚོ་གི་ནེ་ཊོ་གི་ནང་ལ་ཨ་ནི་དང་པོ་ཉིད་ལ་ཁྲལ་སྤྲད་ཀྱི་ཡོད་མེད། ཁྲལ་མ་སྤྲད་མཁན་འདི་གས་འདི་བྱེད་ཀྱི་མེད་ལབ་པ་རེད་ད། རོགས་པ་བྱེད་ཀྱི་མེད། འབྲེལ་བ་བྱེད་ཀྱི་མེད། ང་ཚོ་གི་ཁྲལ་སྤྲད་དགོས་ཀྱི་རེད་ལབ་པ་རེད། ཁྲལ་དེ་ག་རེ་ལབ་ཀྱི་ཡོད་རེད་ལབ་ན། GDP་ལུང་པ་རེ་རེ་གི་ཨ་ནི་སོ་སོ་གི་དཔལ་འབྱོར་ཡོང་ཁུངས་ཅིག་ཡོད་རེད་བ། འདི་GDP་གི་2%ཨ་ནི་འདི་ལ་སྤྲད་དགོས་རེད་བ། ད་ནེ་ཊོ་འདི་གི་ནང་ལ་ཡ་ཁྲལ་མ་སྤྲད་པ་ཡིན་ན་ཨ་ནི་འདི་ང་ཚོའི་རོགས་པ་ཁོ་བྱེད་ཀྱི་མེད་ལབ་ཡོད་རེད། ད་ཡ་མེད་ཡིན་ལབ་ཡོད་རེད། ད་འདི་ཕྱོགས་གཅིག་ནས་ཨ་རི་གིས་བྱེད་ཀྱི་མེད་ལབ་པ་ཡིན་ན་རོ། ད་ནེ་ཊོ་ཚང་མ་ཨ་རི་ལ་ཌི་པེན་ཌ་བྱེད་ཀྱི་ཡོད་རེད། ཨ་རི་ལ་སྐྱབས་བཅོལ་གྱི་ཡོད་རེད། ཨ་རི་གིས་ནེ་ཊོ་ལ་སྐྱབས་བཅོལ་གྱི་ཡོད་རེད། ཡུ་རོ་པི་ཡན་ཀན་ཊི་ལ། ཨ་རི་གཅིག་པུ་གིས་འཛམ་བུ་གླིང་ནང་གལ་ཆེ་ཐུབ་ཀྱི་མ་རེད། དེ་ག་ཚབས་ཆེན་པོ་ཅིག་བཤད་རེད། ད་དེ་ནས་ནི་ཨི་ཟི་རལ་ཧ་མ་སི་དེ། ངས་གཅིག་རྣམ་པ་ཚོ་ལ་ག་རེ་ཞུ་ཡ་ལབ་ན། སྔོན་མ་ནས་ད་ལྟ་བར་དུ་ཨི་ཟི་རལ་འཛམ་བུ་གླིང་གི་ད་ཨ་རི་བརྒྱུད་ནས་བྱས་རོ། འཛམ་བུ་གླིང་གི་ནང་ལ་ཁྱབ་སྟངས་བྱས་རོ། གོ་ལོག་ཐེབས་སྟངས་འདི་ཨི་ཟི་རལ་ཡག་པོ་ཡིན་པ་བྱས། ཧ་མ་སི་དེ་དཔེ་སྡུག་ཅག་མི་བསད་མཁན་ཊེ་རོ་རི་སི་བརྩི་གི་ཡོད་རེད་བ། ད་དོན་དངོས་པོ་གི་ནང་ལོགས་འཛུལ་བ་ཡིན་ན་རྣམ་པ་ཚོ་ག་འདྲ་ཆགས་བསྡད་ཡོད་རེད། ད་ལྟ་གནས་སྟངས་འདི་ལ་རོ། སེམས་ཅན་ཁྱི་སེམས་ཅན་ལས་སྡུག་པ་བསད་ཀྱི་ཡོད་རེད། ད་ལྟ་ཨི་ཟི་རལ་གྱི་ཧ་མ་སི་དེ་ཚོ་ལ་ད་ལྟ་མིག་མཐོང་ལག་ཟིན་འཛམ་བུ་གླིང་གི་གར་སྐད་ཤོར་གྱི་ཡོད་རེད། ད་དེ་འདྲ་མ་བྱེད་ལབ་ནས་ཨི་ཟི་རལ་གྱིས་ད་དབང་ཡོད་བཤད་ཀྱི་འདུག་གནས་སྟངས་འདི་ཆགས་བསྡད་ཡོད་རེད། ད་ལྟ་འདི་ལ་མི་དེ་འདྲ་བསད་ཀྱི་ཡོད་རེད་བ། ཨ་ནི་འཛམ་བུ་གླིང་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ཨི་ཟི་རལ་ལ། ཨི་ཟི་རལ་འཛམ་བུ་གླིང་གི་མདུན་ལ་ཨ་རི་དང་མདུན་ལ་དཔེ་ཡག་ཐོག་ཧོ་བྱེད་ཀྱི་ཡོད་རེད། ང་ཚོ་དཔེ་ཝིག་ཊིམ་ཡིན། ང་ཚོ་གཅིག་ཡིན་གཉིས་ལབ་ནས་འཛམ་བུ་གླིང་གི་ཕྱི་ན་སྟོན་ཡ་འདི་གནས་སྟངས་འདི་རེད། ད་ལྟའི་གི་འཛམ་བུ་གླིང་གི་ནང་ལ་ད་ཊེ་རོ་རི་སི་ཆགས་ཡ་ཅིག་ཕྱོགས་ཁག་གཉིས་ཡོད་རེད། ཊེ་རོ་རི་སི་ལ་ཡག་སྡུག་གཉིས་ཡོད་རེད། ཡག་ག་སྡུག་པ་དང་ཡག་ག་སྡུག་པ་འདི། ལྟ་བ་དམིགས་ཡུལ་འདི་ག་རེ་ལབ་ན་ཕར་ཕྱོགས་ཀྱི་རྒྱལ་ཁབ་ལ་སྡུག་ཅག་བཟོ་ཡ་ལ་མི་དཀྱུས་མ་བསད་ཀྱི་ཡོད་རེད་བ། འདི་གཅིག་རེད། ལྟ་བ་གཉིས་པ་དེ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། མི་རིགས་ཚང་མ་གཅིག་ཡིན་ལབ་ནས་འཇུས་ནས་ཨ་ནི་ཁོང་ཚོ་ཕར་དམག་རྒྱག་ཡ་བྱེད་རེད་བ། འདི་ལྟ་བ་གཉིས། ང་ཚོ་འདི་ཚོ་དབྱེ་བ་ཕྱེ་ཤེས་པ་དགོས་རེད་ད། རེད་བ། ད་ཡུཀ་རེན་ར་ཤི་ཡ་འདི་སྒང་ལ། ད་ལྟ་འཛམ་བུ་གླིང་པུ་ར་སྤྲང་པོ་བཟོས་རེད། རེད་བ། ད་ད་ལྟ་པེ་ཤག་སྤྲད་ཡ་མེད་ནས་དཀའ་ངལ་འཕྲད་ཀྱི་འདུག་ཨ་རིའི་པགས་པ་བཤུས་ནས་ཚང་མ། ད་ད་ལྟ་འགག་བསྡད་ཡོད་རེད། སེང་ཤན་གཅིག་འདི་རེད། ད་ཡུཀ་རེན་གྱི་གནས་སྟངས་ག་རེ་ཆགས་སོང་། ད་འཛམ་བུ་གླིང་ག་ཚད་ཀྱི་རོགས་པ་བྱས་ན་དཔལ་འབྱོར་ད་གོ་མཚོན་ལག་ཆ་ཚང་མ་ག་ཚད་ཕུལ་ན་ད་མི་ཡོད་མ་རེད། མི་ཆ་མི་རྫོགས་འགྲོ་གི་རེད་དམག་མི། ཨ་རི་དང་ར་ཤི་ཡ་གི་དམག་རྒྱབ་ད་ཁ་སང་། ད་དུང་སྡུག་རུ་སྡུག་རུ་སྡུག་འགྲོ་གི་རེད། ད་ར་ཤི་ཡ་དེ་ག་ས་ཡུཀ་རེན། དམག་མི་ཡོད་མ་རེད་ད། ད་ཁོ་ཚོ་ར་ཤི་ཡ་གི་དམག་མི་ལྡབ་ལོག་གི་མང་ང་བྱས། ཁོ་ཚོ་ཉུང་བ་བྱས། ལག་ཆ་ཁོ་རང་ལྡབ་ལོག་གི་ཁོ་ཚོ་ཡག་ག་བྱས། ད་འདི་ག་རེ་བསྟན་གྱི་ཡོད་རེད། ད་ཡུཀ་རེན་མཚམས་མ་བཞག་ཡ་འདི་ད་ལྟ་པེ་ཤག་ལེན་བསྡད་ཀྱི་ཡོད་རེད། པེ་ཤག་ལེན་བསྡད་ཀྱི་ཡོད་རེད། མི་མང་དཀྱུས་མ་ཤི་བསྡད་ཀྱི་ཡོད་རེད་ད་ལྟ། མི་མང་དཀྱུས་མ་བསྡད་ས་ཡོད་མེད་རྒྱུ་དེ་འདྲའི་དཀའ་ངལ་ཆགས་བསྡད་ཡོད་རེད། ད་དུང་དམག་རྒྱབ་བཅུག་དགོས་རེད། ད་རྒྱབ་བསྡད་ཀྱི་ཡོད་རེད། ད་འདི་ཡག་པོ་རེད་མ་རེད། ངེད་ཀྱི་སྐད་ཆ་བཤད་འདིར་ད། འཛམ་བུ་གླིང་ཚང་མ་གོད་ཆག་འདི་འདྲའི་རྐྱེན་ངན་ཅིག་ཆགས་པའི་སྐབས་ལ། དཔལ་འབྱོར་གྱི་ཐོག་ལ་དོ་ཕོག་དཔེ་མ་སྲིད་ཀྱི་ལས་ཀ་མང་པོ་ཤོར། འཛམ་བུ་གླིང་ཚང་མ་ལ་ཡ་ད་ཨེམ་པ་ལོའི་མེན་ཊི་ད་རེཊ། ཨན་ཨེམ་པ་ལོའི་མེན་ཊི་རེཊ་ད་འཛམ་བུ་གླིང་གི་ནང་ལ་རེད་བ། GDP་ད་འཛམ་བུ་གླིང་གི་ནང་ག་ཚད་ཟག་འདུག་རེད་བ། རྒྱལ་ཁབ་རྒྱལ་ཁབ་སྤྲང་པོ་ག་ཚད་ཆགས་འདུག་རེད་བ། ར་ཤི་ཡ་ད་ལྟ་གཅིག་པུ་དེ་ཡག་ཤོས་འགྲོ་དུས། དཔལ་འབྱོར་ཡག་ཤོས་བཟོས་ཡོད་ད་ལྟ། ངེད་ལ་སོགས་རྒྱ་མི་གི་GDP་གི་ལྷག་ལྡབ་ལོག་གི་བཟོས་ཡོད་རེད། ད་ལྟ་དཔལ་འབྱོར་འཛམ་བུ་གླིང་ནང་གནས་སྟངས་ཡག་ཤོས་ར་ཤི་ཡ་འགྲོ་དུས། གཞན་པ་ཚང་མ་ཐལ་སིང་བེ་སིང་ཆགས་རེད། ད་ངེད་ཀྱི་སྔོན་མ་དང་པོ་འགོ་སྟོད་ལ་ཨ་རི་གིས་དངོས་གནས་ཡག་པོ་བྱས་ཤག་བསམས། ག་རེ་ཡག་པོ་བྱས་ཤག་བསམས་ཟེར་ན། ནེ་ཊོ་ལ་རོགས་པ་བྱས། ནེ་ཊོ་བརྒྱུད་ནས་བྱས། ཨ་ནི་ཨ་རི་གིས་ཡུཀ་རེན་རོགས་པ་བྱས་ཡ་དེ། ཨོ་བཙན་བཟུང་དངོས་གནས་བྱེད་ཀྱི་འདུག་བསམ་བྱས། ད་ལྟ་བ་དམིགས་ཡུལ་ལངས་ཕྱོགས་འདི་སྒང་ལ་ཡིན་འགྲོ་བསམ་བྱས། ངས་རྒྱབ་སྐྱོར་བྱས་པའི་རྗེས་ལ་ར་ཤི་ཡའི་གི་དཔལ་འབྱོར་འདི་ཚོ་དོ་ཕོག་དཔེ་ཤུགས་ཆེན་པོ་འགྲོ་ཡ་དེ་ག་རེ་འགྲོ་རེད་ལབ་ན། དང་པོ་དེ་ལ་ཁོང་ཚོ་གིས་ཨ་རི་དང་ཡུ་རོ་པི་ཡན་ཡུ་ནི་ཡན་བརྒྱུད་ནས་སྣུམ་འདི་ཚོང་བཀག་རེད། དང་པོ་དེ་ལ་སྣུམ་ཚོང་བཀག་ནས་གང་ལྟར་ཚོང་འབྲེལ་འདི་སྒང་ལ་ཌོ་ལར་སྒང་ལ་འགྲོ་གི་ཡོད་རེད་བ། འདི་བཀག་རེད། ཌོ་ལར་གྱིས་བཀག་རེད། ད་ཡུ་ཀེ་རེན་གྱི་ནག་པོ་ཁ་ཆེ་ད་ཁོང་ཚོ་གི་འོག་ནས་པའིབ་འགྲོ་གི་ཡོད་རེད། ད་སྣུམ་བཏང་ས་དེ་ཡུ་རོབ་ཀྱི་གེ་ཊི་ཝེ་དེ་ཡུ་རོབ་ཡུ་ཀེ་རེན་ཆགས་བསྡད་ཡོད་རེད། དེའི་འོག་འགྲོ་དུས་ཡུ་ཀེ་རེན་གྱི་བཀག་རེད། ད་སྣུམ་བཏང་ཆོག་གི་མེད་ལ། དེ་ནས་ཁོང་ཚོ་གི་ཚོང་དང་མ་སོང་ན་མ་ག་ཚང་མ་ཤི་ཡ་དེ་ཚོང་པ་ཚང་མ་འགྲོ་རེད། ད་ཁོང་ཚོ་ཁེ་བཟང་མེད་པ་ཡིན་ན་འགྲོ་གི་རེད་བ། སོ་སོ་པེ་ཤ་དེ་གྱོང་རག་བཅུག་མ་རེད། ཚོང་པ་ཚང་མ་བྱེད་དུས་ར་ཤི་ཡ་དཀའ་ངལ་ཞེ་པོ་ཆགས་རེད། ད་དཔེ་ཡག་པོ་ཆགས་སོང་བསམས་རེད་བ། ང་ར་ཤི་ཡ་ལ་ད་ལྟ་པེ་ཤ་བཟོས་ནས་དགའ་དགོས་ཡ་དེ་མ་རེད་ད། སི་ཊ੍་རེ་ཊི་ཇི་སྒང་ལ་ང་ཁོང་ཚོས་པུ་ཊིན་གྱི་སི་ཊ੍་རེ་ཊི་ཇི་ཀླད་པ་དེ་རོ། འཛམ་བུ་གླིང་གི་ནང་ལ་དངོས་གནས་ཁོ་རང་གི་དཔོན་པོ་འགོ་དཔོན་ད་གཞན་དང་མ་འདྲ་བ་གི་ཀླད་པ་ཡོད་རྒྱུ་ཅིག་གི་མི་གཅིག་ངས་ངོས་འཛིན་བྱེད་ཀྱི་ཡོད། དེ་ལ་ངས་ཀླད་པ་འདི་ལ་ཡང་བསྔགས་བརྗོད་བྱེད་ཀྱི་ཡོད་ད། དམག་རྒྱག་ནས་བསད་རེས་བཙལ་ཡ་འདི་ལ་ངས་བསྔགས་བརྗོད་བྱེད་ཀྱི་ཡོད་མ་རེད་ད། དམག་སྤྱི་བཏང་གི་དམག་ལ་ང་དགའ་གི་མེད། མི་བསད་ཀྱི་ཡོད་རེད་བ། དོན་དག་འདི་རེད། རྣམ་པ་ཚོ་མཁྱེན་དགོས་མཁྱེན་པ་ཡིན་ན་ད་འདི་རེད་ད་དོན་དག་འདི། ད་ཡུ་ཀེ་རེན་ད་འདི་སྐབས་ལ་ར་ཤི་ཡ་དཔེ་མྱང་འདུག་གོ་ལ། ར་ཤི་ཡ་རྒྱལ་ཁབ་ཀྱི་མི་སེར་འདི་གས་དཀའ་ངལ་ཆེན་པོ་ཞེ་པོ་ཐེབས་ནས་ནང་ལོགས་ལ་ཁོ་རང་སྐད་འབོད་ག་ཚོད་རྒྱག་ར་ཤི་ཡ་དཔེ་མྱངས་ཡོད་རེད་ད་པུ་ཊིན། དེ་དུས་ཚོང་འབྲེལ་པུ་ར་བན་ཆགས། ཡུ་ཀེ་རེན་ཕ་ནས་བཀག་དུས་ར་ཤི་ཡ་གི་དང་ཤོས་ག་རེ་བྱས་རེད། ཡུ་ཀེ་རེན་ལ་ཁོ་ཚོ་གི་མེན་སབ་ལའི་དེ་དང་པོ་སྣུམ་བྱས། ཨ་ནི་ད་ལྟ་ཕུཌ་སབ་ལའི་LPG གེ་སི་རེད་བ། གློག་དང་དེ་ཚོ་རིགས་ཚང་མ་འདི་བཅད་རེད། ཡུ་ཀེ་རེན་ལ་དཀའ་ངལ་དང་ཤོས་འདི་བཟོས་རེད། ད་ག་འདྲས་གནད་འགག་ཆེ་སོང་ད། དེ་ནས་འཛམ་བུ་གླིང་གཞན་པ་དེ་འདྲ་བརྒྱབ་ནས་ད་ལྟ་རྒྱ་གར་དང་ལུང་པ་མང་པོ་ཅིག་གིས་ད་ར་ཤི་ཡ་ནས་སྣུམ་ཉོ་དུས་ག་ལ་ཨ་རི་གིས་ཝར་ནིང་སྤྲད་རེད་བ། ཉོ་མ་ཉོས། ཁོང་ཚོ་གིས་དེ་འདྲའི་མི་སེར་ཁྲག་གཅོད་བྱེད་ཀྱི་ཡོད་རེད། མ་ཉོ་ལབ་ནས། རྗེས་ལ་ར་ཤི་ཡ་གིས་ཧ་གོ་གི་ཡོད་རེད། ཐར་ཌི་པར་ཊི་ནས་ཉོ་གི་ཡོད་བ་ཚང་མས་གི་རེད་བ། ར་ཤི་ཡ་ག་ཅི་རེད། ང་ཌོ་ལར་མི་དགོས་ད། ད་ཁྱེད་ཚོ་སུ་སྣུམ་ཉོ་མཁན་ཡིན་ན་ངེད་ཀྱི་ལུང་པའི་གི་ཀ་རེན་སི་སྒང་ལ་ཉོ་དགོས་ཡོད། དེ་ཕྱིར་ཌོ་ལར་མར་ཟག་རེད་བས་ཁོ་རང་། སྣུམ་མ་ཉོ་རང་ཉོ་ད། ཡུ་རོ་པན་ཀན་ཊི་ལ་འགྲོ་གི་ཡོད་རེད། ཨ་རི་ལ་འགྲོ་གི་ཡོད་རེད་ད། ར་ཤི་ཡའི་གི་སྣུམ་རྒྱབ་ལོགས་འགྲོ་གི་ཡོད་རེད་ད། པེ་ཤ་དེ་འདྲའི་གཅིག་བཟོས་རེད། ཡུ་ཀེ་རེན་གྱི་ས་ཆ་མེན་གནད་འགག་ཅིག་ཡོད་རེད་བ། ད་དེ་ལ་ག་ལ་བར་ད་སྣུམ། ཌའི་མོན་གོལ་ད་དེ་ཚོ་མི་ནི་རལ་ཐོན་ས་ཚང་མ་ས་ཆ་ཚང་མ་ཟིན་ཚར་ད། ད་དུང་མར་རྒྱབ་བཅུག་གི་ཡོད་རེད། ལག་ཆ་སྤྲད་ནས་ཕན་ཡས་ཡོད་མ་རེད་ད་དེ། ད་ད་ལྟ་དམག་མི་རྫོགས་འགྲོ་གི་རེད། ད་དུང་ལ་ང་ལིང་བཞག་གི་ཡོད་རེད། ད་ཁོ་རང་ཚོ་ར་ཤི་ཡ་གི་དགོས་ཡས་དེ་རག་ཚར་ད་གནད་འགག་དེ། ད་ག་རེ་བྱེད་གས། ནེ་ཊོ་གིས་ག་རེ་བྱེད་གས། ཨ་རི་གིས་ག་རེ་བྱེད་གས། ད་ཡུ་ཀེ་རེན་ལ། ད་ཡུ་རོ་པན་ཡུ་ནི་ཡན། ནེ་ཊོ་ད་དམག་སྦྱོང་གི་ད་ལྟ་གོ་སྒྲིག་བྱེད་བསྡད་འདུག་ད་ད་ག་རང་ད་ཕ་གི་ཧ་མ་སི་ཨི་ཟི་རལ། ད་ལྟ་ཨི་རན། འདི་ཚོ་པད་ཁོ་ར་ད་གཟབ་ར་རྒྱག་བསྡད་རེད། ད་དམག་ཆེན་གསུམ་པ་གི་ཡར་ལངས་ཡས་ལ་ཡ། འཛམ་བུ་གླིང་གི་ནང་ལ་ཆབ་སྲིད་ཀྱི་འགྱུར་བ་འདི་ག་འདྲ་ཐེབས་ཀྱི་འདུག་ད། རེད་བ། སྐབས་དང་པོ་ཌོ་ནལ་ཊམ་དང་པོ་སླེབས་པ་དང་ང་དཔེ་དགའ་སོང་། ཁོས་ཀྱི་སི་ཊ੍་རེ་ཊི་ཇི་ལབ་ར། ཚོང་གི་སྒང་ལ་སི་ཊ੍་རེ་ཊི་ཇི་དེ་དཔེ་དགའ་སོང་། ཕྱིས་ཕྱིས་ཕྱིས་སུ་ལོ་གཉིས་པ་གསུམ་པ་འགྲོ་དུས་སྐབས་ལ་དེ་ནི་ང་ཁོ་བྱེད་སྟངས་དེ་ཁྱོན་ནས་དགའ་མ་སོང་། ཚབས་ཆེན་པོ་ཞུ་དེ་འདྲ་བྱེད་འདུག་འོ་དེ་འདྲ་དགའ་དང་མ་དགའ་གཉིས་དེ་དང་པོ་དགའ་གི་རེད་མ་དགའ་གཉིས་ཡོང་གི་རེད་བ། ད་འདི་ལ་ཁྱེད་ཚོ་དགའ་མ་དགའ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། ལྟ་བ་ལངས་ཕྱོགས་གཅིག་པ་མེད་ན། ཕྱིའི་རྒྱལ་ཁབ་ནང་ལ་རོ། ང་རང་དེ་ད་ལོ་20་རྩ་གྲངས་ཤིག་འགྲོ་སོང་རོ། ངེད་ཀྱི་ལས་ཀ་བྱེད་ལོ་ཀོ་ཝར་ཀར་དེ་ཚོ་ནང་མི་དང་དེ་ཚོ་སྒང་ལ་བརྒྱུད་ནས་ང་རང་ཚོ་ད་འབྲེལ་བ་བྱེད་སྐད་བཤད་དུས་སྒང་ལ། ཁོ་ཚོས་དེ་ལ་ཡ་འོས་ཤོག་བླུགས་དུས་སྒང་ལ་ལྟ་བ་ལངས་ཕྱོགས་ཚང་མ་ལོགས་ཀ་རེད་འདུག་ཁོ་རང་ཚོའི་བསམ་ཚུལ་དེ་བཤད་ནང་ལོགས་ལ། ཡག་པོ་ཡོད་མ་རེད་འདི། ཁོས་ཟེར་ན་ཁོས་ཅོ་ཅོ་ཁོ་རང་ཅོ་ཅོ། འདི་ཡག་པོ་ཡོད་མ་རེད་འདི་འདྲ་ལབ། གནད་འགག་དེ་བཤད། དེ་ནས་ཡང་ཁོ་རང་ཚོ་ཡང་ནོར་མལ་རེད་དོ། ང་ཚོ་སྤྱི་ཚོགས་དེ་རྒྱབ་འདྲེ་ཤོར་ན་དགྲ་ཆགས་ཚར་ད། མ་མཐུན་ན་དགྲ་རེད་ད། དཔེ་སྡུག་ཅག་མི་དེ་སྡུག་ཅག་ ཨ་ནི་སྐྱོན་སྟོན་མ་དགོས་ས་ལ་སྟོན་ཆ་མེད་རོ། འོ་ད་ད་རིང་འདི་ངས་གསལ་བཤད་འདི་འདྲའི་འདྲ་བོ་ཅིག་ཡིན། རྣམ་པ་ཚོ་ཨ་ནི། ར་ཤི་ཡ་མཐའ་མ་དེ་ངས་ག་རེ་བཤད་ཡོད་ལབ་ན། ར་ཤི་ཡ་པུ་ཊིན་གྱིས་དམག་རྒྱག་ཡ་འདི་གི་མི་བསད་ཁྲག་སྦྱོར་བྱེད་ཡ་འདི་ཡག་པོ་མ་རེད་བ། སུ་ཡིན་ན་དགའ་གི་མ་རེད་བ། ང་དགའ་གི་མི་འདུག་ཁོའི་གི་ཇུས། ཁོ་རང་གི་རྒྱལ་ཁབ་ནམ་བར་ཝན་བཟོ་ཡ་ཅིག་རོ། ཀླད་པ་གི་ཇུས་བཏང་རྒྱུ་དེ་འཛམ་བུ་གླིང་གི་ཁོ་ལ་ནེམ་རེད་བ། ད་ནེམ་དུས་སྐབས་ལ་ཁོ་ཡར་ལངས་ནས་ཁོ་འཛམ་བུ་གླིང་གི་ནང་ཟིང་ཐོན་རེད་བ། དེ་ལ་ངས་ཁོའི་ཀླད་པ་དེ་གི་བེད་སྤྱོད་བཏང་སྟངས་ཅིག་རོ། རྒྱལ་ཁབ་སྐྱོང་སྟངས་ཅིག་རོ། ནམ་བར་ཝན་བརྩི་གི་ཡོད་རེད་ངས། སི་ཊེ་ཊི་ཇི། ཐབས་ཇུས། རྒྱལ་ཁབ་ཀྱི་དཔོན་པོ་ལབ་ན་འདི་འདྲས་དགོས་ཀྱི་ཡོད་རེད་པས། པུ་ཊིན་འདྲ་བོ། ཡང་ངས་མི་བསད་ལག་གཅོད་སྒང་ལ་དམག་རྒྱག་ཡ་སྒང་ལ་བཤད་ཀྱི་ཡོད་མ་རེད་ད། ཁོས་ཀྱི་རྒྱལ་ཁབ་འདི་ཡར་བསླངས་རེད་ད། ད་ད་ལྟ། ཡང་ཨ་རི་སྡུག་ཅག་རེད་ལབ་ན་ཨ་རི་སྡུག་ཅག་མ་རེད་བ། འཛམ་བུ་གླིང་ལ་ལྟ་རྟོག་བྱེད་མཁན་ཅིག་འཛམ་བུ་གླིང་གི་ཨ་ཕ་ཅིག་ཆགས་བསྡད་ཡོད་རེད་བ། ངས་སྔོན་ལ་བཤད་ཡོད་བ། ཡིན་ན་དངོས་ཡོད་དེ་དངོས་ཡོད་སྐད་ཆ་བཤད་དགོས་རེད་བ། ད་མ་དགའ་ན་བཤད། དགའ་ན་གས་བཤད་དགོས་རེད་བ། མི་དགའ་གི་མི་འདུག་ལབ་ནས་དངོས་འབྲེལ་དེ་བཤད་དགོས་རེད་བ། འོ་དེ་རེད་རེད། ང་ཚོ་སྤྱི་ཚོགས་དེ་བསམ་བློ་བཏང་ཡ་དེ་རྒྱ་ཆེ་བཏང་རོགས་བྱེད་ཞུ་ཡ་ཡིན་ད། ལགས་སོ། ཨ་ནི་ད་ག་རང་ཡིན་ད། རིང་པོ་མ་འགོར་བ་ཐོག་ནས་ཚང་མ་ཡང་རྗེས་མ་ལེ་ཚན་འདི་ལ་མཇལ་ཡོང་། ཨ་ནི་རྗེས་མ་ལེ་ཚན་འདི་ད་ང་རང་ཚོ་སྤྱི་ཚོགས་ནང་ཁུལ་གྱི་ནང་གི་སྐད་ཆ་བཤད་ན་ནི། ད་ཆོ་མི་འདུག་དགྲ་ཆགས་ཀྱི་འདུག་ཁྱད་མཚར་ག་རེ་ཡིན་ན། གཅིག་གིས་གཅིག་ལ་ཡ་ད་ཀླད་པ་སྦྱོང་བརྡར་བཏང་ཡ་དང་། གཅིག་གིས་གཅིག་བསམ་ཚུལ་བརྗེ་ལེན་ཐད་ནས་ཡར་རྒྱས་འགྲོ་ཡ་ཅིག་རོ། ད་འདི་ནམ་ཡང་འགྲོ་ས་མ་རེད། ང་ཚོ་སྤྱི་ཚོགས་དེ་ད་ལྟ་ལོ་བཅུ་ཕྲག་ཁ་ཤས་ཅིག་ཡར་རྒྱས་འགྲོ་ཡ་རེད་མི་འདུག་གང་ཡིན་ཟེར་ན་ལྟ་བ་དཔེ་མ་སྲིད་ཀྱི་མཁྲེགས་པོ་རེད་འདུག་བ། རྣམ་པ་ཚོ་རྗེས་མ་མཇལ་ཡོང་རོགས། ཚང་མར་ཚེ་རིང་ལོ་བརྒྱ།